ཡེ་ནས་ངའི་ཆུང་སེམས་ཀྱི་ཤ་ཉེ་དེ་སྤུན་གྲོགས་ཀྱི་ཆེད། ནམ་ཡང་འགྱུར་བ་མི་ནུར་ཡ་མི་ང་ཆུང་མདུན་ཕྱོགས་སུ་ཁྲིད། དྲང་བདེན་གྱི་རྡོག་ཁྲེས་དེ་ཕག་ཐོག་ཏུ། རྣམ་པ་ཚང་མ་ལོ་ལ་ཡང་བསྐྱར་མཇལ་བ་ལ་བཀྲ་ཤིས་བདེ་ལེགས། Welcome back to our ཀུས་ནང་མི་channel། རྣམ་པ་ཚོ་ཚང་མ་ངའི་བརྙན་ཐུང་བསྐྱར་དུ་གསན་གཟིགས་གནང་ག་ཕེབས་པ་དེ་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡས་ཡིན། ད་ད་རིང་ཡང་སྤྱི་ཟླ་10པའི་གི་ཏ་རིག་26ཉིན་མོ་དེ་ལ་ཡ་ང་རང་ཚོ་ལ་ཡ་ས་གནས་སྦ་ས་ལ་ཡ་དངོས་གནས་ཅིག་སྐལ་བཟང་གི་ཉིན་མོ་ཅིག་ཆགས་བསྡད་ཡོད་རེད། དེ་ད་ཕལ་ཆེར་རྣམ་པ་ཚོ་ངེད་ཀྱི་བརྙན་ཐུང་དུས་རྒྱུན་དུ་གཟིགས་བསྡད་མཁན་ཡིན་ན་ཕལ་ཆེར་ཧ་གོ་གི་རེད། ཉེ་ཆར་ད་ལྟ་ངའི་བརྙན་ཐུང་ཅིག་ནང་ལ་ད་ལྟ་ང་རང་ཚོ་ས་གནས་རྒྱ་གར་ནས་ཡ་སྐྱབས་རྗེ་ཀུན་བདེ་གླིང་སྟག་འཚེར་རིན་པོ་ཆེ་འདུག་སེ་ང་རང་ཚོ་སུད་སི་ས་གནས་ལ་ཡ་ཆིབས་བསྒྱུར་བསྐྱངས་ཡོད་རེད། སུད་སི་དང་ལེག་ཏེན་སི་ཊན་བོད་རིགས་མི་མང་སྐབས་19པའི་ངོས་ནས་ཁ་སང་ཏ་རིག་25ཉིན་མོ་དེ་ལ་ཡ་ང་རང་ཚོ་ཕ་གའི་ཛུ་རིག་ལ་ཡ་ཨ་ནི་འདུག་སེ་ཁོང་གིས་ད་ལྟ་གསུང་ཆོས་རྒྱ་ཆེན་པོ་ཞིག་གནང་ཡོད་རེད། དེ་ལ་ཡ་མི་མང་པོ་ཅིག་འདུག་སེ་ཕ་གའི་ཕེབས་ཐུབ་པ་བྱུང་ཡོད་རེད། ཡིན་ན་ཡང་ད་ང་རང་ཚོ་ད་ལའི་ས་གནས་དེ་ལ་ཨ་ནི་སྦ་ས་ལ་ཡ་ཨ་ནི་རིན་པོ་ཆེ་གིས་འདུག་ཞལ་བཞེས་གནང་བྱས་ནས་ཨ་ནི་26ཉིན་མོ་དེ་ལ་ང་ཚོ་རྩ་ལ་འདུག་ཕེབས་བྱས་ནས་སྒྲོལ་དཀར་གྱི་བཀའ་དབང་དང་ཨ་ནི་བདེན་བཞིའི་སྐོར་ལ་ཡ་མི་མང་ལ་འདུག་གསུང་ཆོས་གནང་ཡས་ཀྱི་དུས་ཚོད་ཅིག་བཟོས་ཤག་ཨ་ནི་འདི་དངོས་གནས་ང་རང་ཚོ་སྐལ་པ་བཟང་པོ་ཡིན་བསམ་གྱི་འདུག་སོང་ཙང་ད་ང་རང་སྤྱིར་བཏང་ནས་ལྟེ་བ་ད་ལྟ་ལས་ཀ་ཡིན། ལས་ཀ་ཕྱི་པོ་ཡིན། ཡིན་ན་ད་ལན་ཆུ་ཚོད་གཅིག་གཉིས་ཅིག་འདུག་དགོངས་པ་ཞུས་བྱས་ནས་ཨ་ནི་ཆེད་དུ་མངགས་ནས་ཡ་འདུག་ཕར་རིན་པོ་ཆེ་ལ་ཡ་འདུག་ད་ང་ཚོ་བཀའ་དབང་དང་གསུང་ཆོས་ཞུ་གར་འགྲོ་ཡས་ཡིན། ཨ་ནི་སྟབས་ལེགས་པ་ཅིག་ལ་ང་རང་གི་ད་ལྟ་བཟའ་ཟླ་མོ་རང་གུང་སེང་བྱས་ཨ་ནི་སྤུ་གུ་ཡི་མཉམ་དུ་ཁྲིད་འགྲོ་ཡས་ཡིན། གཟའ་ཉི་མ་རེད་བ་ད་རིང་། འོ་འདི་རྐྱེན་གྱིས་ཨ་ནི་ད་ད་ལན་ངེད་ཀྱིས་ཡང་འདི་ཐོག་ལ་བརྙན་ཐུང་ཅིག་ལེན་བཞག་དགོས་བསམ་སོང་། ང་རང་ཚོ་དྲན་རྟེན་ཚུལ་དུ་ཡང་ཅིག་འདུག་བླ་མ་ཡང་སེ་ཡང་སེ་འདུག་ཕྱི་རྒྱལ་ཁག་ལ་ཕེབས་ཐུབ་ཀྱི་མེད་དུས་ཙམ་པ་ལ་ཡང་ནི་ཅིག་འདི་ཐོག་ལ་ཡང་སོ་སོ་དྲན་རྟེན་གྱི་ཅིག་བརྙན་ཐུང་ཅིག་བཟོས་པ་ཡིན་ན་མི་མང་མང་པོ་ཅིག་ལ་ཡང་ཐུགས་ཕན་གསོས་པ་དང་འདི་འདྲ་ཡོང་གི་རེད་བསམ་བྱས་ནས་ད་ལན་ང་འདི་བརྙན་ཐུང་འདི་ལེན་ག་འགྲོ་ཡ་ཡིན། ལགས་སོ། ཨ་ནི་རྣམ་པ་ཚོ་ཨ་ནི་མུ་མཐུད་བརྙན་ཐུང་འདི་མགོ་ནས་གཞུག་བར་དུ་གཟིགས་རོགས་གནང་། རྣམ་པ་ཚང་མར་སྤྲོ་བོ་ཡོང་བའི་རེ་བ་ཡོད། ཐུགས་རྗེ་གནང་། ད་ངའི་པཱ་ལགས་ག་རེ་བྱེད་ལ་ལྟ་དང་། པཱ་ལགས། ཟླ་བ། ད་སྟེ་རེ་ལ་ད། ད་སྟེ་རེ། ལག་པ། དེ་རིང་ང་ཚོ་ག་བ་ལ་འགྲོ་ཡ་རེད་ཟླ་བ། སྐྱབས་རྗེ་ཆེ་ཆེ་ལ་ཨ་ནི་དཔལ་འབྱོར་ཨ་ད་འབྱོར་ལྡན་པ་དེ་ལ། ཨ་ར་ཟླ་བ། དེ་རིང་ང་ཚོ་ག་བ་ལ་འགྲོ་ཡ་ར། འབྱོར་ལྡན་པ་དེ་ལ། Also འབྱོར་ལྡན། དེ་རིང་འབྱོར་ལྡན་པ་དེ་རེད། Aber ང་ཚོ་ག་བ་ལ་འགྲོ་ཡ་ར། སྐྱབས་རྗེ་ཆེ། ཡ། སྐྱབས་རྗེ་ཆེ་མཇལ་ག་འགྲོ་ཡ་ར། ཡ། སྐྱིད་འདུག་ཡ་ཟླ་བ། ཡ། ལགས་སོ། རྣམ་པ་ཚང་མ་ད་ང་ད་ལྟ་སླེབས་ཚར་ཟེར་བ། ང་རང་ཚོ་དེ་བཀའ་དབང་ཞུ་ས་དེ་ལ། ངས་རྣམ་པ་ཚོ་བསྟན་གྱིན་བསྟན་གྱིན་བྱེད་གོ། དེ་ཕྲུ་གུ་མང་པོ་སླེབས་ཤག་ཕྲུ་གུ་མང་པོ་སླེབས་ཤག་ད་ང་ཚོ་འགྲོ་བསྡད་ཡོད། ཚོགས་ཁང་དེ། འགྲོ། ཨ་མ་ལག་པ་སྤྲད། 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 ཨོའི་བཀྲ་ཤིས་བདེ་ལེགས་རྒྱལ་ས། ཨོ་བཀྲ་ཤིས་བདེ་ལེགས། བདེ་ལེགས། བདེ་ལེགས། བཀྲ་ཤིས་བདེ་ལེགས། བདེ་པོ་བདེ་རྒྱ། ཨོའི་བཀྲ་ཤིས་ཇ་ཁྱི་ངན་རེད་དེ། བཀྲ་ཤིས་བདེ་ལེགས། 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 ང་རང་ཏུང་པ་བ་ད་ཚེ་ཀུན་ཚོར་སྤྲད། ད་ཚེ་བ་བ་ལ་དེ་ཤི་དེ་རྒྱབ་ལོག་འདུག་རྩིག་པ་དེ་རྒྱབ་ལོག་རྩིག་པ་རྒྱབ་འདུག་ལ་ཡིན་དེ། ད་འགྲོ་འགྲོ་འགྲོ། ཤ་བ་འགྲོ། ཨ་ཅག་གོ། ད་འགྲོ། རྩེད་མོ་རྩེ་ཨ་ནི་རྩེད་མོ་རྩེ། བཀྲ་ཤིས་བདེ་ལེགས། ལགས་སོ། རང་ཚོ་བདེ་ལེགས་ཚར་ཟིན་ཏེ་མི་མང་པོ་དཔེ་ལེགས་ཤག Thank you. དེ་ཟླ་བ་ཕྱི་རོལ་འགྲོ། མི་དཔེ་མང་པོ་སླེབས་ཤག་རྣམ་པ་ཚོ་དེ་གཟིགས་དང་ར་ཚོགས་ཁང་། མི་མང་པོ་དཔེ་སླེབས་ཤག་ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བློ་གསལ་ལགས། བློ་གསལ། བློ་གསལ་བདེ་པོ་ཡིན་པས། རྡོ་རྗེ་ལགས་ཟེར། ཨ་ཁུ་རྡོ་རྗེ། བློ་གསལ་དེ། ཨོ་ཡེ་ད་ཁོ་ད་རེས་ཟབ་སྤྲོ་རྐྱང་དེ་ཚོ་རེད། བཀྲ་ཤིས་བདེ་ལེགས། ཨོ་ཡེ་གཏམ་གླིང་སླེབས་དོ་དེ། བཀྲ་ཤིས་བདེ་ལེགས། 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 བདེ་ཐག་ཆོད། བདེ་ཐག་ཆོད། བཀྲ་ཤིས་བདེ་ལེགས། ཝེ་བུ་མོ་མཛེས་མ་དེ། བཀྲ་ཤིས་བདེ་ལེགས། ལགས་སོ། ད་ང་ཚོ་ད་ལྟ་དེ་སླེབས་ཤག་དེ་ཀརྨ་སྒར་ནང་ལ་རིན་པོ་ཆེ་ད་ལྟ་ཆིབས་བསྒྱུར་བསྐྱངས་ཀྱི་འདུག་ཆོས་ཀྱི་རྒྱལ་པོ་དེ་ད་སེ་ཚང་མ་དེ་བསྡད་ཡོད། ཟླ་བ་དེ་ག་ལ་ཤར་ཏེ་ཟླ་བ་ཅིག་ཙ་ཡ། ཝའོ། འདི་གསལ་སྒྲོན་དང་སྒྲོན་གསལ་དེ་རྩེད་མོ་རྩེ་དེ་དང་། རིན་པོ་ཆེ་བཞུགས་ཁྲི་ཡི་སྒང་ལ། མང་ནས་སྐྱབས་འཇུག་ཞུས་པ་བཞིན། སྐྱབས་རྗེ་ཀུན་བདེ་གླིང་སྟག་ཚང་རྗེ་སྤྲུལ་མཆོག་སྤྲུལ་རིན་པོ་ཆེ་མཆོག་དེ་རིང་འདི་ག་ས་གནས་སྦག་ས་ཚོགས་ཆུང་དུ་ཞབས་བཅགས་གནང་མཛད་ནས། རྗེ་བཙུན་སྒྲོལ་དཀར་གྱི་དབང་དང་འཕགས་པའི་བདེན་པ་བཞི་དང་འབྲེལ་བའི་གསུང་ཆོས་ཟབ་མོ་ཞིག་དང་འབྲེལ། ནང་ཆོས་ངོ་སྤྲོད་ཀྱི་སྐལ་བཟང་གི་གོ་སྐབས་བཟང་པོ་དེ་འདྲ་བ་ཐོབ་པ་དེ་གུས་པ་སྦག་ས་མི་མང་ཡོངས་ཀྱི་ཚབ་ཞུས་ནས་སྙིང་དབུས་ནས་བཀའ་དྲིན་བླ་མེད་དུ་ཞུ་རྒྱུ་དང་། རིན་པོ་ཆེ་མཆོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་ཐུགས་ལ་བཅངས་ནས་ངལ་བ་འཛེམས་མེད་ཀྱིས་ང་ཚོ་མདུན་དུ་ཆོས་ཀྱི་འཁོར་ལོ་བསྐོར་གནང་མཛད་པ་དང་། ལམ་སྟོན་གནང་ནས་སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྒྲོལ་བའི་ཐབས་ལ་མཁས་པར་བསླབ་གནང་བ་དེ་སླར་ཡང་བཀའ་དྲིན་ཆེ་ཞུ་རྒྱུ་ཡིན། རིན་པོ་ཆེ་གི་བྱིན་རླབས་དང་ཐུགས་རྗེ་ནི་ང་ཚོ་སེམས་ལ་མར་མེ་བཞིན་གསལ་བཞིན་ཡོད། ཆོས་ཀྱི་བསྟན་པ་ལམ་སྟོན་བཟང་པོ་དེ་རྣམས་ང་ཚོ་སེམས་ལ་བརྗེད་པར་མཛད་ནས་གང་ནུས་ཀྱིས་བཀའ་སྲུང་ཞུ་རྒྱུ་ཡིན། རིན་པོ་ཆེ་མཆོག་ང་ཚོ་ས་གནས་སུ་ཞབས་སོར་འཁོད་མཛད་ཁྲིད་སྦྱང་གནང་མཛད་པ་དུས་ཡུན་རིང་ཐུང་གང་ཡིན་རུང་། ང་ཚོ་ཆོས་ཀྱི་གནང་བའི་དབང་ལུང་དང་གསུང་ཆོས་ཉན་ནས་བསོད་ནམས་བསགས་པའི་གོ་སྐབས་ཐོབ་པ་ལ་མཆོག་ཏུ་དགའ་པོ་ཞུ་བཞིན་ཡོད། ཐུགས་རྗེ་གནང་། པར་བྱས། སློབ་མའི་གསོལ་བ་བཏབ་པ་ལ་སོགས་པ་ཟིན་པར་བྱས། ཨ་ནི་སློབ་མའི་ངོས་ནས་ཆོས་ཞུ་མཁན་གྱི་ངོས་ནས་ཡིན་པ་ཡིན་ན་ཡང་། ད་ཕྱག་དང་ཁྲུས་དང་མཎྜལ་ལ་སོགས་པ་མང་པོ་ཞིག་ཡོད་པ་ཡིན་དུས་དེ་ཚོ་ཟིན་པར་བྱས། ད་ད་ལྟ་སྐབས་སུ་བབ་པ་དེ་ ཚེ་དབང་གནང་རོགས་གནང་ཟེར་ནས་ཡག་སོ་རིན་ཐང་མཚོན་ཡག་གི་ཆེད་དུ་དེ་གནང་རོགས་གནང་། འདི་གནང་རོགས་གནང་། འདི་གནང་རོགས་གནང་ཟེར་ནས་དཔེ་གལ་ཆེན་པོ་བྱས་ནས་ཡར་ཞུས་ཞུས་པའི་རྗེས་ལ་གནང་ཡག་གི་ཕྱག་སྲོལ་བཟང་པོ་ཡིན་པ་རེད། དེ་འདྲ་ཡིན་དུས་གསོལ་བ་འདེབས་པ་སྐབས་སུ་བབ་པ་ཡིན་ཙང་གསོལ་བ་འདེབས་པ་དེ་རྗེས་ཟློས་གནང་ཞུ་བ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི། ངོ་བོ་དཔལ་ལྡན་བླ་མ་ཡིས། བདག་ལ་ཡེ་ཤེས་འཁོར་ལོ་ཡི། ཚེ་དབང་ཟབ་མོ་སྩལ་དུ་གསོལ། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར། འགྲོ་ལ་ཕན་ཕྱིར། སངས་རྒྱས་འགྲུབ་པར་ཤོག། སངས་རྒྱས་འགྲུབ་པར་ཤོག། ལན་གཉིས་པ་དྲིན་ལན་གསུམ་པའི་རྗེས་ཟློས་ཡང་སྔར་བཞིན་མཛད་པར་ཞུ། དཀོན་མཆོག་གསུམ་ལ། དཀོན་མཆོག་གསུམ་ལ། བདག་སྐྱབས་མཆི། བདག་སྐྱབས་མཆི། སྡིག་པ་ཐམས་ཅད། སྡིག་པ་ཐམས་ཅད། སོ་སོར་བཤགས། སོ་སོར་བཤགས། འགྲོ་བའི་དགེ་ལ། འགྲོ་བའི་དགེ་ལ། རྗེས་ཡི་རང་། རྗེས་ཡི་རང་། སངས་རྒྱས་བྱང་ཆུབ། སངས་རྒྱས་བྱང་ཆུབ། ཡིད་ཀྱིས་བཟུང་། ཡིད་ཀྱིས་བཟུང་། ཡོད་པ་ཡིན་ན་ཡང་། འདི་ཡི་སྔོན་ལ་ཡང་བསོད་ནམས་དང་འདི་ཚོ་ཕར་རྫོགས་ཟད། འདི་ཡི་སྒང་ལ་གནོད་པ་དང་བར་ཆད་དང་འདི་འདྲས་ཀྱིས་ལོ་100་དང་ལོ་100་བསྡད་མ་ཐུབ་པ་ཞིག་འདིའི་སྔོན་ལ་ལོ་70་80་ལ་ཡང་ཤི་བ་ཞིག་བྱུང་བ་ཡིན་ན་དེ་ལ་དུས་མ་ཡིན་པའི་འཆི་བ་ཟེར་གྱི་རེད། ག་རེ་ཟེར་ན། ལས་ཀྱི་དབང་གིས་ལོ་100་བསྡད་པ་ཕངས་པ་རེད། ལོ་100་བསྡད་པ་ཕངས་པ་ནང་བཞིན་གྱི་ལོ་80་ལ་ཤི་བ་ཡིན་ན་དེ་དུས་ལྟར་འཆི་བ་རེད། དེའི་སྔོན་ལ་ཤི་ཡ་དེ་དུས་མ་ཡིན་པའི་འཆི་བ་རེད། དེ་འདྲ་བའི་དུས་མ་ཡིན་པའི་འཆི་རྐྱེན། འཆི་བའི་རྐྱེན་དུ་གྱུར་བས་ཨ་ནི་བསོད་ནམས་ཉམས་པ་ལ་སོགས་པ་དེ་ཚོ་ཕར་སེལ་ཡ། གནོད་པ་ལ་སོགས་པ་དེ་ཚོ་ཕར་སེལ་ཡ། འདི་འདྲས་ཀྱི་ཆེད་དུ་ཡིན་བསམ་པ་ཅིག་དང་ཨ་ནི་སྟོབས་དང་བསོད་ནམས་ལ་སོགས་པ་འཕེལ་ཆེད་དུ་ཡིན་བསམ་པའི་ཐོག་ནས་གསན་ཞུ་བ། ད་དེ་ཡན་གྱི་ཚེ་དབང་དངོས་གཞི་དེ་ཡན་དེ་གྲུབ་པ་བྱས། ད་ཐ་མ་མཐའ་རྟེན་དེ་ག་རེ་ཟེར་ན། བདེན་པའི་ཚིག་ཚིག་བྱིན་རླབས་ཅན་ནུས་མཐུ་ཅན་དེ་འདྲས་ཀྱི་བདེན་སྟོབས་བརྗོད་ནས། ཨ་ནི་ཚེ་རིང་ཡོངས་གྲགས་རེད། ལམ་སང་ལུས་ཀྱི་འཕྲོད་བསྟེན་ལ་གོ་འགྲོ་དགོས་པ། ཅིག་ཁ་ལག་ཟ་སྟངས་སྤྱོད་པ་འཁྱེར་སྟངས་ལུས་རྩལ་རྩེ་ཡ་འཆམ་འཆམ་འགྲོ་ཡ་དེ་རྐྱང་རྐྱང་དགོས་ཀྱི་རེད། དེ་ཡིན་དུས་ད་འཕྲོད་བསྟེན་ཟེར་དུས་ལུས་ཀྱི་འཕྲོད་བསྟེན་གལ་ཆེན་པོ་རེད། ཡིན་དང་ཡིན་རེད་བ། ང་ཚོ་ལུས་ཀྱི་འཕྲོད་བསྟེན་གནང་ཡ་ཞེ་པོ་གལ་ཆེན་པོ་རེད། ཨ་ནི་གཅིག་ནས་ང་རང་ཚོ་བོད་མི་རིགས་ཟེར་ཡ་དེ་ཕྱོགས་གཅིག་ནས་བལྟས་ན་ཅིག་ས་ཡ་6་ལྷག་ཙམ་གསུང་གི་ཡོད་རེད། ད་ས་ཡ་6་གསུང་གི་ཡོད་རེད་བ། ད་སྔོན་མ་ནས་ས་ཡ་6་ས་ཡ་6་ས་ཡ་6་ཟེར་བ་རེད། ད་ལྟ་ས་ཡ་6་རེད། ད་སྔོན་མ་ཏོག་དབྱིབས་ནད་ཡམས་དང་དེ་འདྲས་ཀྱི་སྐབས་ལ་ཡ། ཏོག་དབྱིབས་ནད་ཡམས་དེ་ད་འཛམ་གླིང་སྤྱི་ཡོངས་ལ་ཧ་ལས་པའི་སྡུག་པོ་བྱུང་བ་རེད། ཞེ་པོ་ཅིག་གི་གོད་ཆག་བྱུང་བ་རེད། ད་དེ་འདྲས་ཀྱི་སྐབས་ལ་ཡ། མང་པོ་ཅིག་ཤུགས་ཆེན་པོ་ཞེ་པོ་ན་ཡ། ན་བའི་འོག་ལ་མང་པོ་ཅིག་ཚེ་སྲོག་ཤོར་ཡ། འདས་གྲོངས་འགྲོ་ཡ་མང་པོ་ཅིག་རྒྱུན་ལྡན་གྱི་ནས་ཅིག་གི་གཟུགས་པོ་ཡག་པོ་མེད་དེ་འདྲ། གཅིན་སྙི་ན་ཚ་ཤུགས་ཆེན་པོ་ཡོད་རྒྱུ། ཧེ་པ་ཊའི་ཊིས་ཤུགས་ཆེན་པོ་ཡོད་དེ་འདྲ་འདྲ་བོ། ཁྲག་ཤེད་ཤུགས་ཆེན་པོ་ཡོད་རྒྱུ་འདྲ་བོ། གཟུགས་པོ་གཅོང་ནད་དེ་ཚོ་ན་ཚ་དེ་གི་ཞེ་པོ་དཀའ་ངལ་འཕྲད་སོང་བ། ཐུགས་རྗེ་ཆེ། ད་དེ་འདྲ་ཅིག་སྐུ་ལས་བསྐྱོན་ནས་ང་ཚོ་དེ་རིང་འདིར་འཛོམས་ཡག་དེ་འདྲ་ཅིག་གྲ་སྒྲིག་གནང་ཡག་གི་དམིགས་ཡུལ་དེ། ལགས་སོ། ད་ང་རང་ཚོ་དེ་སྐྱབས་རྗེ་ཀུན་བདེ་གླིང་སྟག་འཚེར་རིན་པོ་ཆེའི་ངོས་ནས་སྒྲོལ་མའི་གི་བཀའ་དབང་དང་ཨ་ནི་བདེན་པ་བཞིའི་སྐོར་དེ་ཚགས་ཚུད་པོ་དཔེ་ཡག་པོ་གྲུབ་སོང་། ཨ་ནི་ད་ལན་ང་ཚོ་ལྟེ་བ་བྱས་ན་བར་ལ་བར་གསེང་བྱས་རེད། ཨ་ནི་བར་གསེང་དེ་བྱས་བྱུང་མ་སོང་། ད་སོང་ཙང་ད་ལྟ་ང་རང་ལས་ཀ་དེ་ཕྱི་དྲགས་ངེས་འདྲ་བོ་བྱས་སོང་། ད་རིང་ལས་ཀ་ཆུ་ཚོད་ཁ་ཤས་མ་གཏོགས་དགོངས་པ་ཞུ་མེད་བ། ཆུ་ཚོད་5་པ་ཟིན་འགྲོ་བྱེད་ཀྱི་འདུག་ཨ་ནི་ང་རང་ཚོ་ས་གནས་སྦག་ས་ནས་མི་དཔེ་མང་པོ་སླེབས་ཤག་དེ་མ་ཡིན་པའི་གི་གཡས་གཡོན་དེ་བ་ནས་ང་རང་ཚོ་ད་ལྟ་བོད་རིགས་སྤུན་ཟླ་གཞན་པ་དེ་ཚོ་ཡིན་ན་མང་པོ་ཅིག་ཕེབས་ཤག་ཨ་ནི་དངོས་གནས་དབང་དེ་དཔེ་ཚགས་ཚུད་པོ་ཡག་པོ་བྱུང་སོང་། ཨ་ནི་མཐའ་དོན་ཨ་ནི་ཚང་མ་ལོ་ཐུགས་རྗེ་ཆེ་ཞུ་ཡ་ཡིན། དངོས་གནས་འདུག་ཕེབས་པ་དེ་ལ་ར་བ། བསོད་ནམས་དང་ཡེ་ཤེས་ཀྱི་ཚོགས་དེ་བསག་ཡ་དེ་དཔེ་གལ་ཆེན་པོ་རེད། ལགས་སོ། ཨ་ནི་མཐའ་དོན་རྒྱལ་བ་དོན་གྱི་བདག་པོ་ཨ་ནི་ཐམས་ཅད་མཁྱེན་པ་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཡུན་རིང་གནས་པ་དང་། བོད་དོན་བདེན་མཐའ་མྱུར་དུ་སྨོན་འདུན་དང་བཅས་ད་རིང་བརྙན་ཐུང་དེ་ང་ད་ག་རང་མཚམས་བཞག་ཡ་ཡིན། བརྙན་ཐུང་རྗེས་མ་ལ་མཇལ་ཡོང་། གལ་སྲིད་ཡང་རྣམ་པ་ཚོ་གིས་རིན་པོ་ཆེ་ཁོ་རང་གི་བཀའ་སློབ་ཟུར་དུ་ཉན་ཡ་ཡིན་ན། ངེད་ཀྱིས་རིན་པོ་ཆེའི་བཀའ་སློབ་ད་ལྟ་བདེན་བཞིའི་སྐོར་ལ་ད་གསུང་བ་དང་། ཨ་ནི་ད་ལྟ་སྒྲོལ་མའི་སྐོར་ལ་བཀའ་དབང་འདི་གཉིས་ཀ་ཟུར་ལ་ཁག་ཁག་བླུག་ཡ་ཡིན། འདི་ལ་རྣམ་པ་ཚོ་གཟིགས་ན་འགྲིག་གི་རེད། ཐུགས་རྗེ་གནང་།